This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། པེ་ཅིན་ནས་གནས་པའི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། རྣམ་པ་ཚོ་སྐུ་ཁམས་བཟང་། ང་ཨ་སྒྲོན་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོ་བོད་ཟླ་3པ་གི་ཚེས་19དང་སྤྱི་ལོ་2018ཕྱི་ཟླ་5པ་གི་ཚེས་4གཟའ་པ་སངས་ཉིན་གྱི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་དེ་རྒྱང་སྲིང་ཞུ་གི་ཡིན། དེ་ནས་དེ་རིང་ལས་རིམ་ཁག་གི་དང་པོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་དབྱུག་རྩེད་རྩེད་འགྲན་པ་སན་ཆིན་ཐེན་དུ་ལར་ལ་མཇལ་ཁ་དང་བཀའ་སློབ་གནང་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། གོ་ལ་ཚ་དྲོད་འཕེལ་རྒྱས་འགྲོ་བཞིན་པ་དང་ཚ་ས་མི་འདང་བ་སོགས་ཀྱི་རྐྱེན་པས་སོག་པོ་གི་འབྲོག་པ་གཞོན་སྐྱེས་ཚོ་འབྲོག་ས་གཡར་ནས་རྒྱལ་ས་གྲོང་ཁྱེར་ཨུ་ལན་པ་ཏོར་ནང་འགྲོ་བཞིན་ཡོད་པར་བརྟེན་ནས་འཚོ་བའི་གི་ནུས་པ་དེ་སེམས་འཚབ་ཆེ་རུ་འགྲོ་བཞིན་ཡོད་པའི་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་ཕ་ཡུལ་ཞེས་པའི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་བྱས་ནས་གསན་རོགས་ཞུ། ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་གསར་དུ་བྱུང་བའི་གནས་ཚུལ་ངོ་སྤྲོད་ཞུ་གི་ཡིན། ཨ་རིའི་གཞུང་ཚབ་ཆེན་མོ་གིས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་མཇལ་བཅར་ཞུས་ཡོད་པའི་གནས་ཚུལ་ཐོན་ཡོད་འདུག་དེ་ཡང་ཕྱི་ཚེས་4གི་ཉིན་རྒྱ་གར་རྒྱལ་ས་ལྡི་ལི་གི་ནང་ལ་གནས་སྡོད་བྱས་པའི་ཨ་རིའི་གཞུང་ཚབ་ཆེན་མོ་སྐུ་ཞབས་ཁེ་ནེ་ཐི་ཇཱ་སི་ཊར་ལགས་ཀྱིས་བཞུགས་སྒར་ཕོ་བྲང་དུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་བཅར་ཞུས་ཡོད་འདུག་དེ་ཡི་སྐོར་གྱི་ཞིབ་ཕྲ་ཡི་གནས་ཚུལ་ང་ཚོ་ས་གནས་གསར་འགོད་པ་སངས་རྒྱས་རྡོ་རྗེ་གིས་བཏང་ཡོང་བའི་གནས་ཚུལ་ཞིག་ལ་ཉན་རོགས་ཞུ། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོ་རྒྱ་གར་རྡ་རམ་ས་ལར་ཆེད་ཕེབས་ཀྱིས་༸གོང་ས་མཆོག་དང་གཞུང་འབྲེལ་ཐོག་ནས་དམིགས་བསལ་མཇལ་འཕྲད་ཞུས་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོ་སྐུ་ཞབས་ཁེ་ནེ་ཐི་ཇཱ་སི་ཊར་མཆོག་དང་ལས་བྱེད་གཞན་ཁག་ཅིག་ཆེད་དུ་རྒྱ་གར་རྡ་རམ་ས་ལར་ཕེབས་ཏེ། ཕྱི་ལོ་2018ཕྱི་ཟླ་5པ་ཚེས་4ཉིན་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གཞུང་འབྲེལ་ཐོག་ནས་མཇལ་འཕྲད་ཞུས་ཡོད་པ་དང་། མཇལ་འཕྲད་གྲུབ་རྗེས་གཞུང་ཚབ་ཆེན་མོ་སྐུ་ཞབས་ཁེ་ནེ་ཐི་ཇཱ་སི་ཊར་མཆོག་ལ། ཐེངས་འདིར་གོང་ས་མཆོག་དང་མཇལ་འཕྲད་གང་འདྲ་བྱུང་ཡོད་མེད་དང་། གོང་ས་མཆོག་དང་དམིགས་བསལ་གནད་དོན་ག་རེའི་ཐོག་ནས་བགྲོ་གླེང་གནང་ཡོད་མེད་བཅར་འདྲི་ཞུས་པ། Meeting with His Holiness was tremendous. He is a very inspirational figure. We had a wonderful discussion, and it would be terrific if he were able at some point to travel to America. སྐུ་ཞབས་ཁེ་ནེ་ཐི་ཇཱ་སི་ཊར་མཆོག་གིས་གོང་ས་མཆོག་དང་མཇལ་འཕྲད་དེ་ཧ་ཅང་ཡག་པོ་དང་སེམས་འགུལ་ཚད་མེད་ཐེབས་བྱུང་། ང་ཚོ་ཡི་བགྲོ་གླེང་དེ་ངོ་མཚར་ལྡན་པ་ཞིག་བྱུང་སོང་། ཁོང་ཉིད་མ་འོངས་པར་ཨ་རིར་ཕེབས་ཐུབ་རྒྱུ་གལ་ཆེན་ཡིན་སྐོར་ཞུས་ཡོད། ང་དང་ང་ཚོ་ཡི་སྐུ་ཚབ་གཞན་ཚོ་ཡང་ཁོང་གི་ལམ་སྟོན་གྱིས་ཧ་ཅང་སེམས་འགུལ་ཐེབས་བྱུང་། ཐེངས་འདིར་ང་ཚོས་སྔོན་ནས་བཀོད་སྒྲིག་བྱས་པའི་བརྗོད་གཞིའི་ཐོག་ནས་བགྲོ་གླེང་བྱས་པ་ཡིན། ཡིན་ན་ཡང་གལ་ཆེ་ཤོས་ཤིག་ཁོང་གི་དགོངས་གཞི་རང་སོ་སོ་ཡི་ནང་སེམས་ཀྱི་ཞི་བདེའི་ཐོག་ནས་ཞི་བདེ་བསྐྲུན་ཐབས་དང་གོང་འཕེལ་གཏོང་ཐབས་སྐོར་རེད་འདུག་ང་རང་འདིར་སླེབས་ཐུབ་པར་ཧ་ཅང་དགའ་པོ་དང་ངོ་མཚར་ལྡན་པ་ཞིག་བྱུང་སོང་ཞེས་འགྲེལ་བརྗོད་གནང་ཡོད། ཡང་གསར་འགོད་པས་མ་འོངས་པར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཕུས་གོང་ས་མཆོག་དང་མཇལ་འཕྲད་ཞུ་རྒྱུ་ཡིན་མིན་དྲིས་སྐབས། We will see what happens in time. Thank you very much. Appreciate it. ཁོང་གིས་གནད་དོན་དེ་ནི་སྐབས་དང་དུས་ལ་ལྟ་རྒྱུ་ཡིན་སྐོར་ལན་འདེབས་གནང་ཡོད་པ་རེད། དེ་བཞིན་ཨ་རིའི་གཞུང་ཚབ་ཆེན་མོ་དང་སྐུ་ཚབ་གཞན་རྣམས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ལྷན་དུ་བོད་ཀྱི་འགྲེམས་སྟོན་ཁང་ལ་གཟིགས་སྐོར་ཕེབས་ཡོད་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས་འགྲེམས་སྟོན་ཁང་ནང་ཡོད་པའི་པར་རིས་དེ་དག་ཐོག་ནས་བོད་ནང་གི་གནས་སྟངས་སོགས་ངོ་སྤྲོད་གནང་ཡོད་པ་རེད། གཞན་ཡང་ཨ་རིའི་སྐུ་ཚབ་རྣམས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་སྐྱིད་དང་བོད་ཀྱི་དཔེ་མཛོད་ཁང་སོགས་ལ་ཡང་གཟིགས་སྐོར་ཕེབས་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཐུགས་རྗེ་ཆེ་ཡི་གེ་འབུལ་ནས་ཨ་རི་གྲོས་ཚོགས་ལ་ཐུགས་རྗེ་ཆེ་ཞུས་ཡོད་འདུག་དེ་ཡང་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དགུང་གྲངས་29ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོར། ཨ་རིའི་གྲོས་ཚོགས་གོང་མ་གིས་ཨང་429ཞེས་པ་བཞག་ནས་དོན་ཚན་གཉིས་བཏོན་ཡོད་པའི་ནང་དོན་ཚན་གཅིག་ནི་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་ཕྱོགས་དང་ཆོས་ལུགས་ཀྱི་དབུ་ཁྲིད་སོགས་བསྐོ་བཞག་གནང་རྒྱུ་ཡི་བོད་མི་ཡི་སྲོལ་རྒྱུན་གྱི་ཐུན་མོང་མ་ཡིན་པའི་རྒྱ་ནག་གཞུང་གིས་ཐེ་ཇུས་བྱས་ཚེ་ངོས་ལེན་མི་བྱེད། དོན་ཚན་གཉིས་པ་ནི་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་སྟེ། ཕྱི་ཟླ་3པ་ཡི་ཚེས་3དེ་བོད་ཀྱི་ཉིན་མོ་རུ་སྲུང་བརྩི་ཞུ་རྒྱུ་ཡིན་པ་བཅས་གཏན་འབེབས་བྱས་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཐུགས་རྗེ་ཞུས་པའི་ནང་། ཆོས་ཕྱོགས་ཀྱི་ལས་དོན་ཐག་གཅོད་བྱ་རྒྱུ་དེ་དག་ཆབ་སྲིད་དང་མ་འབྲེལ་བར་ཆོས་ལུགས་ཀྱི་ལངས་ཕྱོགས་ཁོ་ན་ཡི་ཐོག་ནས་འགྲོ་དགོས། དེར་བརྟེན་བོད་མི་ཚོར་མཚོན་ན་བླ་སྤྲུལ་ཡང་སྲིད་ཀྱི་གནད་དོན་གྱི་ཐད་ལ་ གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བཀའ་སློབ་ལམ་སྟོན་བསྟན་པ་ཁོ་ན་གི་འོག་གཤག་བཅོས་བྱ་རྒྱུ་ཡིན། ལྷག་པར་དུ་ཐེངས་འདིར་ཨ་རིའི་གྲོས་ཚོགས་ཀྱི་གྲོས་ཆོད་ཡིག་ཆ་ཨང་429བཏོན་པ་དེ་གིས་བོད་ཀྱི་སྐད་ཡིག་མཚོན་པའི་རིག་གཞུང་དང་འགྲོ་བ་མི་ཡི་ཐོབ་ཐང་དང་ཆོས་དད་རང་དབང་གི་ཐོབ་ཐང་སྲུང་སྐྱོབ་ཀྱི་ཐད་ལ་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡི་རེ་བ་ཞུ་བཞིན་ཡོད་ཅེས་དང་། ཡང་ཚོགས་གཙོ་མཆོག་གིས་ཐུགས་རྗེ་ཆེ་ཡི་ཡི་གེ་གི་ནང་གྲོས་ཆོད་དེ་གིས་བོད་མིར་སྤོབས་པ་འཕར་མ་ཞིག་བསྐྲུན་ཐུབ་པ་དང་འབྱུང་འགྱུར་བོད་མིའི་འགྲོ་བ་མི་ཡི་ཐོབ་ཐང་སྲུང་སྐྱོབ་ཀྱི་ཐད་ལ་མུ་མཐུད་ནས་རྒྱབ་སྐྱོར་གནང་བ་བརྒྱུད་ནས་དབུ་མ་ཡི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་ཐོག་བོད་ཀྱི་གནད་དོན་དེ་འཚེ་མེད་ཞི་བའི་གྲོས་མོལ་གྱི་ལམ་ནས་མགྱོགས་མྱུར་སེལ་ཐབས་གནང་རོགས་ཞེས་འབོད་སྐུལ་ཡང་ཞུས་ཡོད་འདུག། ཡང་འཛམ་གླིང་གསར་འགོད་རང་དབང་ཉིན་མོར་རྒྱ་ནག་གི་གསར་འགྱུར་ལས་ཀ་བྱེད་མཁན་མང་པོ་ཞིག་གིས་རྒྱ་ནག་གི་གསར་འགྱུར་རང་དབང་གི་གནས་སྟངས་ཉིན་རེ་བཞིན་སྡུག་ཏུ་སོང་བ་ལ་སེམས་འཚབ་བྱེད་བཞིན་ཡོད་འདུག། རྒྱ་ནག་གཞུང་གི་སྟངས་འཛིན་བཀག་སྡོམ་གྱི་འོག་ཏུ་ཡོད་པའི་གསར་འགྱུར་ལས་ཀ་བྱེད་མཁན་ཚོ་གིས་སེམས་འཚབ་བྱུང་བཞིན་ཡོད་པ་ཞིག་ནི། རྒྱ་ནག་གི་གསར་འགྱུར་རང་དབང་གི་གནས་སྟངས་དེ་1989ལོ་དང་བསྡུར་བ་ཡིན་ན་སྡུག་ཏུ་སོང་ཡོད་པ་རེད། གསར་འགྱུར་ལས་ཀ་བྱེད་མཁན་མང་པོ་ཞིག་གིས་རྒྱ་ནག་གི་ནང་ལ་གསར་འགོད་པ་གིས་རང་དབང་གི་ཐོག་ནས་སྤྱི་དམངས་ཀྱི་གནས་ཚུལ་བཀོད་སྤེལ་བྱས་པ་ཡིན་ན་གཞུང་གིས་བརྡ་ཐོ་འབྱོར་བ་དང་བཀག་ཉར་བྱས་པ། འཇིགས་སྐུལ་བྱས་པ་དང་ཐ་ན་ཚེ་སྲོག་གི་ཉེན་ཁ་ཡོད་པ་སོགས་ཀྱི་གནས་ཚུལ་སྐབས་རེ་བྱུང་བཞིན་ཡོད་སྐོར་དང་། ཡང་དཔེར་ན། མང་ཚོགས་ཀྱི་སྡོད་ཁང་བཙན་ཤེད་ཀྱིས་གཏོར་བརླག་བྱས་པ་དང་ཁོར་ཡུག་འབག་བཙོག་བཟོས་པ། དེ་བཞིན་དཔོན་རིགས་ཚོ་ཡི་ལྐོག་ཟ་རུལ་སུངས་ཀྱི་གནད་དོན་སོགས་ནི་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་གྱི་ཐོག་ལ་བཤད་མི་ཆོག་པའི་གནད་དོན་ཆགས་ཡོད་སྐོར་གསལ་སྟོན་བྱས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་དབྱུག་རྩེད་རྩེད་འགྲན་པ་སན་ཆི་ཏེན་དུ་ལར་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པའི་གནས་ཚུལ་ཐོན་ཡོད་འདུག། དེ་ཡང་འདི་ག་ཡི་རླུང་འཕྲིན་ཁང་གི་རྡ་རམ་ས་ལ་ཡི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་མཁོ་གཏོང་བྱས་པ་ལ་ལྟར་ན། འཛམ་གླིང་ཐོག་གི་སྐད་གྲགས་ཆེ་བའི་ཚན་རིག་པ་དང་གྲོས་ཚོགས་འཐུས་མི། གཞུང་གི་དཔོན་རིགས་དང་ལུས་རྩལ་བ། གཙུག་ལག་སློབ་གྲྭ་ཁང་གི་སློབ་དཔོན་དང་ཆོས་ལུགས་འདྲ་མིན་ཁག་གི་སློབ་མ་སོགས་རྒྱ་གར་གཙོས་པའི་ཡུལ་གྲུ་གང་ས་ནས་བཞུགས་སྒར་དུ་བོད་མིའི་དབུ་ཁྲིད་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་མཇལ་ཁ་དང་བཀའ་སློབ་ཞུ་བར་བཅར་གྱི་ཡོད་པ་ལྟར། ཕྱི་ཟླ་5པ་ཡི་ཚེས་3གྱི་ཉིན་རྒྱ་གར་གྱི་དབྱུག་རྩེད་རྩེད་འགྲན་པ་གྲགས་ཅན་སན་ཆི་ཐེན་དུ་ལར་ལགས་དང་ཁོང་གི་འདུག་རོགས་གཉིས་ལ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་མཇལ་ཁ་གནང་ཡོད་པ་རེད། སྐབས་དེ་དུས་རྩེད་འགྲན་པ་ཁོང་གིས་ས་ཆ་དེར་ག་དུས་ཡིན་ཡང་འོང་འདོད་ཡོད་པ་དང་། གོང་ས་མཆོག་གིས་མཇལ་ཁ་ཐོབ་པ་ལ་དགའ་ཚོར་ཆེན་པོ་བྱུང་ཡོད་སྐོར་དང་། གོང་ས་མཆོག་གིས་འཛམ་གླིང་གི་ཐོག་ལ་བདེ་སྐྱིད་བསྐྲུན་ཐབས་དང་གོང་འཕེལ་གཏོང་ཐབས་སྐོར་གསུངས་ཡོད་པ་སོགས་འགྲེལ་བརྗོད་བྱས་ཡོད་སྐོར་བཀོད་ཡོད། ཡང་མཇལ་འཕྲད་ཀྱི་སྐབས་སུ་གོང་ས་མཆོག་གིས་བཀའ་སློབ་ཇི་ལྟར་གནང་ཡོད་སྐོར། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་འཆི་མེད་རིག་འཛིན་ལགས་ཀྱིས་འགྲེལ་བརྗོད་བྱས་ཡོད་པ་རེད། རླུང་ལངས་ཡས་དང་ཞེ་སྡང་ཡོང་ཡས་དང་ཕྲག་དོག་ཡོང་ཡས་དེ་ཚོ་ག་རེ་གཟུགས་པོ་ལ་ཕན་གྱི་ཡོད་མ་རེད། སེམས་ལ་ཕན་གྱི་ཡོད་མ་རེད། ད་དེ་ཚོ་སྤང་ཡས་ཀྱི་ད་ལམ་སྟོན་འདྲ་བོ་དེ་ག་རེ་ཡོད་ཟེར་ན་རྒྱ་གར་གྱི་ད་སེམས་ཁམས་རིག་པ་དེ་ཡོད་རེད། ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་རྣམ་པས་སྤྱི་མོས་ཐོག་བོད་ཀྱི་སྤྲུལ་སྐུ་ཡང་སྲིད་ཞུ་ཚུལ་དང་ཆོས་ལུགས་ཀྱི་དབུ་ཁྲིད་བསྐོ་གཞག་བྱེད་རྒྱུ་གི་ཐོབ་ཐང་ལ་རྒྱབ་སྐྱོར་གྲོས་ཆོད་བཞག་པ་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཐུགས་རྗེ་ཆེ་ཞུས་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གནས་ཚུལ་སྤེལ་བ་ཞིག་བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་སྤྱི་ཚེས་3ཉིན་གནས་ཚུལ་བཀོད་པ་ལྟར་ན། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་ཚེས་3ཉིན་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་པེ་ཊི་རིག་ལི་ཧི་མཆོག་ལ། དེ་ཉིན་སྤྱི་ཟླ་4པ་གི་ཚེས་26ཉིན་ཨ་མི་རི་ཀ་གྲོས་ཚོགས་གོང་མ་གི་འཐུས་མི་རྣམ་པས་སྤྱི་མོས་ཐོག་བོད་ཀྱི་སྤྲུལ་སྐུ་ཡང་སྲིད་ངོས་འཛིན་ཞུ་ཚུལ་ཐད་གྲོས་ཆོད་429པ་ཐེངས་དང་པོ་བཞག་ནས་རྒྱ་ནག་གཞུང་ལ་བོད་ཀྱི་ཆོས་ལུགས་དབུ་ཁྲིད་བསྐོ་གཞག་སྐོར་ཐེ་ཇུས་བྱས་པ་ཡིན་ན་རྩིས་མེད་གཏོང་གི་ཡིན་ཞེས་གསུངས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བའི་གསུང་འཕྲིན་ཞིག་སྩལ་ཡོད་འདུག། དེ་གི་ནང་ཚོགས་གཙོ་མཆོག་གིས་གོ་སྐབས་འདི་གི་བརྒྱུད་གྲོས་ཚོགས་འཐུས་མི་ལྕམ་སྐུ་ཕིན་སི་ཊན་དང་། གྲོས་ཚོགས་འཐུས་མི་ཁུ་རུ་སི། གྲོས་ཚོགས་འཐུས་མི་རུ་བི་ཨོ་གིས་གཙོས་གྲོས་ཚོགས་འཐུས་མི་རྣམ་པར་རྒྱ་ནག་གཞུང་གིས་འཇུ་བཟུང་དོ་དམ་འོག་ཡོད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་དགུང་གྲངས་29ལ་ཕེབས་ཀྱི་སྐུ་འོག་གི་འཁྲུངས་སྐར་གྱི་ཉིན་མོ་དང་སྟབས་བསྟུན་གྲོས་ཆོད་དེ་གཏན་འབེབས་གནང་ཡོད་པ་ངོས་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ལ། ཆོས་ལུགས་ཀྱི་གནད་དོན་ནི་ཆོས་ལུགས་ཀྱི་ཐབས་ལམ་བརྒྱུད་ཀྱི་ཁོ་ནས་སེལ་དགོས་པ་ཞིག་ཡིན་ཞིང་། གྲོས་ཆོད་འདི་གི་བརྒྱུད་ ཡང་བོད་ནང་གི་བོད་མི་གི་སྐད་ཡིག་དང་རིག་གཞུང་ཆོས་ལུགས་ཀྱི་ཐོབ་ཐང་ཐད་ལ་ཡར་རྒྱས་ཡོང་བའི་རེ་བ་ཞུ་བཞིན་ཡོད་པ་མ་ཟད། གྲོས་ཆོད་དེ་བཞིན་ཁྱེད་རྣམ་པས་བོད་མི་མང་ལ་རྒྱབ་སྐྱོར་བརྟན་པོ་ཡོད་པའི་རྣམ་པ་ནན་བརྗོད་ཞུ་བཞིན་ཡོད་ཅེས་གསུངས་འདུག། དེ་ཉིན་ཨ་མི་རི་ཀ་གྲོས་ཚོགས་གོང་མས་བཏོན་པའི་གྲོས་ཆོད་དེ་གི་ནང་བོད་མི་གི་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཀྱི་ཐད་བོད་མི་རང་ཉིད་ལས་གཞན་སུ་ལ་ཡང་འགན་དབང་མེད་པ་ཡང་འཁོད་ཡོད་པ་རེད། ཡང་དེ་རིང་གི་དམིགས་བསལ་གསར་འགྱུར་ཞིག་གི་ནང་གོ་ལ་ཡི་གྲོས་ཚོགས་འཕེལ་རྒྱས་འགྲོ་བཞིན་ཡོད་པ་དང་། ཛ་དྲག་མ་འདང་བའི་དབང་གིས་སོག་པོ་ཡི་འབྲོག་པ་གཞོན་སྐྱེས་ཚོ་འབྲོག་ས་གཡུག་ནས་གྲོང་ཁྱེར་གྱི་ནང་ལ་འགྲོ་བཞིན་ཡོད་སྟབས། འཚོ་བའི་གི་གནས་སྟངས་ཀྱི་ཐད་ལ་སེམས་འཚབ་ཆེ་རུ་འགྲོ་བཞིན་ཡོད་སྐོར་ཚེ་དབང་ནོར་བུ་གིས་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། དེ་ཡང་ད་རེས་སྤྱི་ལོ་2018་སྤྱི་ཟླ་5་པའི་ཚེས་3་ཉིན་རོའི་ཊར་གསར་འགྱུར་ལས་ཁང་གི་མེག་སི་བེ་རིང་ཟེར་བའི་གནས་ཚུལ་སྤེལ་བ་ལ་གཞིགས་ན། སོག་པོའི་འབྲོག་པ་འཇིགས་བདག་བསམ་གཏན་ཟེར་བ་ཁོང་ལ་ར་ལུག་100་ཙམ་ཡོད་པ་རྣམས་གསོ་སྐྱོང་བྱས་ཏེ་ཉེས་མེད་ཆེད་དུ་འབྲོག་ལས་བྱེད་བཞིན་ཡིན་ནའང་། ད་ཆ་ཁོང་གི་མ་འོངས་པའི་འཚོ་གནས་དེ་སེམས་ཁྲལ་བྱེད་དགོས་པ་ཞིག་ཆགས་ཡོད་པ་དང་། གོ་ལའི་ཚ་དྲོད་འཕེལ་རྒྱས་འགྲོ་བཞིན་པ་དང་རྩྭ་ས་མ་འདང་བ་སོགས་ཀྱི་རྐྱེན་པས་སོག་པོའི་འབྲོག་པ་གཞོན་སྐྱེས་ཚོ་འབྲོག་ས་གཡུག་ནས་རྒྱལ་ས་ཨུ་ལན་བཱ་ཏོར་སོགས་གྲོང་ཁྱེར་ཁག་ཏུ་འགྲོ་བཞིན་ཡོད་པ་ལ་བརྟེན་ནས་འཚོ་བའི་གནས་བབ་དེ་སེམས་འཚབ་ཆེ་རུ་འགྲོ་བཞིན་ཡོད་པ་དང་། བསམ་གཏན་ཟེར་བའི་སོག་པོའི་འབྲོག་པ་དེས་ད་བར་ལོ་70་ལྷག་གི་ནང་ཚུད་དུ་སོག་པོའི་ནང་སྤྱི་ཚོགས་དང་ཆབ་སྲིད་ཀྱི་འགྱུར་ལྡོག་སོགས་ཀྱི་རྐྱེན་པས་སོག་པོའི་དབུས་ཀྱི་ཞིང་ཆེན་ཨར་ཁན་གྷའི་ཁུལ་གྱི་ཡངས་ཤིང་རྒྱ་ཆེ་བའི་ཚལ་རྩི་ཤིང་དང་བརླན་གཤེར་ཉུང་བའི་གཞུང་ཐང་ཆེན་མོ་དེའི་ས་ཁུལ་དུ་འཚོ་གནས་བྱེད་བཞིན་པའི་འཛམ་གླིང་སྟེང་གི་འབྲོག་པའི་རིག་གཞུང་མཐའ་མ་དེ་ལ་ཤུགས་རྐྱེན་དང་ཉེན་ཚབས་ཆེན་པོ་ཐེབས་བཞིན་ཡོད་པའི་གནས་ཚུལ་དེ་དག་མྱོང་ཚོར་བྱུང་བཞིན་ཡོད་པའི་སྐོར་ཁོང་གིས་ད་རེས་ཐོམ་སན་རོའི་ཊར་ཐེབས་རྩ་ཚོགས་པ་ལ་འགྲེལ་བརྗོད་གནང་གདའ། སོག་པོའི་འབྲོག་པ་བསམ་གཏན་དང་ཁོང་གི་རོགས་པ་སོག་པོའི་འབྲོག་པ་ཚོས་སེམས་འཚབ་ཆེ་ཤོས་ཤིག་ནི་གོ་ལའི་ཚ་དྲོད་འཕེལ་རྒྱས་འགྲོ་བཞིན་པའི་རྐྱེན་གྱིས་དབྱར་དུས་སུ་ཐན་པ་ཇེ་ཆེར་བསྟན་པ་དང་དགུན་དུས་སུ་གྲང་ངར་ཆེ་བའི་དཀའ་ངལ་དང་སྒོ་ཟོག་སེམས་ཅན་ལ་དཔག་པའི་རྩྭ་ས་མེད་པའི་དཀའ་ངལ་སོགས་ཀྱི་རྐྱེན་པས་ས་ཁུལ་དེའི་སོག་པོའི་འབྲོག་པ་གཞོན་སྐྱེས་རྣམས་གནའ་བོའི་འཚོ་བའི་རྟེན་གཞི་འབྲོག་ས་དང་འབྲོག་ལས་གཡུག་ནས་མི་ཕྱུགས་ཧ་ཅང་འཚང་ཁ་ཆེ་བའི་སོག་པོའི་རྒྱལ་ས་སོགས་ལ་གནས་སྤོ་བྱེད་བཞིན་པ་དེས་སོག་པོའི་འབྲོག་པའི་མ་འོངས་པའི་གནས་སྟངས་དེ་ཉེན་ཚབས་བཟོ་བཞིན་ཡོད་པ་དང་། འབྲོག་སའི་ཁུལ་དུ་གནས་སྡོད་བྱེད་བཞིན་པའི་མི་མང་པོ་ཞིག་གྲོང་ཁྱེར་ནང་གནས་སྤོ་བྱེད་བཞིན་ཡོད་པ་དེས་སོག་པོའི་རྒྱལ་སའི་ནང་མི་ཕྱུགས་མང་དྲགས་པའི་དཀའ་ངལ་དང་ཁོར་ཡུག་འབག་བཙོག་དང་། དེ་བཞིན་མི་དེ་དག་གི་ཁྲིམས་འགལ་གྱི་ལས་དོན་ནང་ཞུགས་པ་དང་སེམས་མ་བདེ་བའི་ན་ཚ་སོགས་ཕོག་པ་སོགས་ཀྱི་དཀའ་ངལ་འཕྲད་བཞིན་ཡོད་པའི་སྐོར་སོག་པོའི་འབྲོག་པ་བསམ་གཏན་ཟེར་བའི་ཚིག་པས་བཟོས་པའི་སོག་པོའི་གནའ་བོའི་འབྲོག་སའི་གོས་དཀར་པོའི་ཕྱི་ལ་ཐོན་ནས་གནས་ཚུལ་འགྲེལ་བརྗོད་བྱས་གདའ། རྒྱ་ནག་དང་ཨུ་རུ་སུ་གཉིས་ཀྱི་བར་དུ་གནས་པའི་སོག་པོ་ལུང་པའི་ནང་མི་འབོར་ས་ཡ་3་ཙམ་ཡོད་པ་ནས་མི་མང་བཞི་ཙམ་ཞིག་གིས་ད་རུང་ཡང་ར་ལུག་དང་རྟ་དང་བ་སོགས་གསོ་སྐྱོང་བྱས་ནས་སྟོན་ཁ་སེམས་ཅན་བཤས་ནས་ཤ་དང་པགས་པ་བལ་སོགས་བཙོང་བ་དང་། དཔྱིད་ཀ་ར་ཡི་ཁུ་ལུ་བྲེག་པ་དང་དབྱར་དུས་སུ་ལུག་ལས་བལ་བཤུས་ནས་བལ་དེ་བཙོངས་ནས་དངུལ་ལ་བརྗེས་ནས་འབྲོག་པའི་སེམས་ཅན་གྱི་བལ་ལས་ནམ་དུས་སོ་སོ་ལ་སོག་པོའི་གནའ་བོའི་འབྲོག་ལས་ཀྱི་རིག་གཞུང་བཞིན་འཚོ་བ་བྱེད་བཞིན་ཡོད་པའི་སྐོར་སོག་པོའི་འབྲོག་པ་ཞིག་གིས་འགྲེལ་བརྗོད་གནང་དོན་ལ། ཡིན་ནའང་ད་ཆ་སོག་པོའི་ནང་སྤྱི་ཚོགས་ཀྱི་གནས་སྟངས་དང་འཕོ་འགྱུར་མྱུར་ཚད་ཆེན་པོའི་ངང་ནས་འགྲོ་བཞིན་ཡིན་པ་དང་། སྤྱི་ལོ་2001་ནས་བཟུང་སྟེ་ལོ་རེར་སོག་པོའི་འབྲོག་པ་མི་གྲངས་68000་ཙམ་གྲོང་ཁྱེར་དུ་གནས་སྤོ་བྱེད་བཞིན་ཡོད་པའི་སྐོར་སོག་པོའི་རྒྱལ་ས་ཨུ་ལན་བཱ་ཏོར་གྱི་གྲོང་ཁྱེར་སྤྱི་ཁྱབ་གཞོན་པ་ཇན་སི་ཊན་ཟེར་བའི་ས་གནས་ནས་འགྲེལ་བརྗོད་གནང་གདའ། འདས་པའི་ལོ་ངོ་10་ཡི་ནང་དུ་སོག་པོའི་རྒྱལ་ས་ནང་མི་འབོར་ལྡབ་གཅིག་འཕར་ནས་ད་ཆ་མི་འབོར་ས་ཡ་1,400,000་ཙམ་ཡོད་པ་ནས་མི་མང་བརྒྱ་ཆ་55་དེ་གྲོང་ཁྱེར་དེའི་མི་མང་ཡིན་པ་དང་། མི་མང་750,000་དེ་འབྲོག་པའི་ཁུལ་ནས་བསྡད་བཞིན་པ་དེ་སྔ་འབྲོག་པ་ཡིན་པ་ཁོར་ཡུག་འབག་བཙོག་གིས་རྐྱེན་པས་ན་བུན་དུ་ཞག་གིས་ཁེངས་པའི་གྲོང་ཁྱེར་དེའི་སྤྱི་ཁྱབ་གཞོན་པ་རྒྱལ་མཚན་ཞུ་བ་ཁོང་གིས་འགྲེལ་བརྗོད་གནང་གདའ། དགུན་དུས་སུ་གྲང་ཚད་དམའ་ཤོས་ཀྱི་སྐབས་སུ་གུར་ནང་གནས་སྡོད་བྱེད་མི་ཚོས་གྲང་ངར་ལས་གཡོལ་ཐབས་ཀྱི་ཆེད་དུ་རྡོ་སོལ་གཏོང་གི་ཡོད་པ་ལ་བརྟེན་ནས་ཁོར་ཡུག་འབག་བཙོག་གི་ཚད་གཞི་དེ་བརྒྱ་ཆ་8་ནས་14་བར་མང་དུ་འགྲོ་བཞིན་ཡོད་པ་ལ་བརྟེན་ནས་ལོ་རེར་སོག་པོའི་ནང་ཁོར་ཡུག་འབག་བཙོག་དེས་མི་4000་ལྷག་ལ་ཤི་སྐྱོན་བཟོ་བཞིན་ཡོད་པ་འཛམ་གླིང་རྒྱལ་སྤྱིའི་འཕྲོད་བསྟེན་ལས་ཁུངས་ཀྱིས་འགྲེལ་བརྗོད་གནང་གདའ། ཡང་ཕྱོགས་གཞན་ནས་རང་བྱུང་གི་འབྱུང་བའི་ཚ་དྲོད་འཕེལ་རྒྱས་ལ་བརྟེན་ནས་ཐན་པའི་དཀའ་ངལ་གྱིས་རྒྱུག་ཆུ་རྣམས་བརླག་བཞིན་ཡིན་པ་དང་། འབྲོག་པའི་རྩྭ་ཐང་དེ་དག་བྱེ་ཐང་དུ་འགྱུར་བཞིན་པ་དང་། དེ་བཞིན་དགུན་དུས་གྲང་ངར་བཅས་ཀྱིས་སོག་པོའི་སྒོ་ཟོག་སེམས་ཅན་དང་འབྲོག་པ་རྣམས་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པའི་གནས་ཚུལ་སྤེལ་གདའ། ཡང་གནད་དོན་དེ་དང་འདྲ་བར་བོད་ནང་རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པ་རྣམས་བཙན་དབང་གིས་གནས་སྤོ་བྱེད་བཅུག་པ་སོགས་ནས་སྤྱི་ཚོགས་འགྱུར་ལྡོག་གཏོང་བ་སོགས་ནས་བོད་མི་རྣམས་སེམས་མ་སྐྱིད་པ་དང་། འབྲོག་པ་ཁོང་རྣམས་ལ་གྲོང་ཁྱེར་ཁག་ཏུ་ལས་ཀ་མ་རག་པ་སོགས་ཀྱི་དཀའ་ངལ་མང་པོ་ཞིག་ཀྱང་འཕྲད་བཞིན་ཡིན་ལེ་རེད་གདའ། ཅེས་དེ་རིང་གི་དམིགས་བསལ་གསར་འགྱུར་དེ་ཕྲན་ཚུགས་ནོར་བུས་སྙན་སྒྲོན་ཞུས་ཚར་ལེ་ཡིན། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་དེ་ཡིན། བོད་མི་གི་སྒྲིག་འཛུགས་ཀྱི་ཕྱི་དྲིལ་འབྲེལ་མཐུད་ཚན་པས་ཨ་རིའི་མི་ནི་སོ་ཊ་ཁུལ་དུ་པར་རིས་འགྲེམས་སྟོན་གནང་བཞིན་པ་ལ་ཨ་རིའི་ཝི་སི་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པས་མཐུན་འགྱུར་རོགས་རམ་གནང་ཡོད་འདུག་བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་ཕྱི་དྲིལ་འབྲེལ་མཐུད་ཚན་པས་གནས་ཚུལ་སྤེལ་བ་ཞིག་ཕྱི་ཚེས་3་ཉིན་བཀོད་པ་ལྟར་ན། སྤྱི་ཟླ་4་བ་གི་ཚེས་29་ནས་30་བར་ཉིན་གྲངས་2་རིང་བོད་མི་གི་སྒྲིག་འཛུགས་ཀྱི་ཕྱི་དྲིལ་འབྲེལ་མཐུད་ཚན་པས་གཙོ་བོ་ཨ་རིའི་ནང་གི་པར་རིས་འགྲེམས་སྟོན་གྱི་སྐོར་སྐྱོད་ཐེངས་གསུམ་དེ་ཨ་རིའི་མེ་ཌི་སན་ཁུལ་ནང་རྟེན་གཞི་བྱས་པའི་གི་རི་དྭགས་ནགས་ཀྱི་སྐྱེད་མོས་ཚལ་ཞེས་ནང་པའི་གི་ལྟེ་གནས་ཁང་དང་། མེ་ཌི་སན་ཁུལ་གྱི་བཟོ་ལས་རིག་པ་གི་མཐོ་སློབ་ནང་པར་རིས་འགྲེམས་སྟོན་དང་དཔལ་འབྱོར་འདུ་འགོད་ཀྱི་ལས་རིམ་ཞིག་ཚུགས་ཡོད་ཅིང་། སྐབས་དེར་ཝི་སི་ཀོན་སིན་གཙུག་ལག་སློབ་གཉེར་ཁང་གི་ལྷོ་ཨེ་ཤི་ཡ་གི་རིག་པ་དང་སྐད་ཡིག་སྡེ་ཁག་གི་ཟུང་འབྲེལ་འགན་འཛིན་ལྕམ་ལ་ལི་ཐ་དུ་ཕི་རོ་ལགས་ཀྱིས་པར་རིས་འགྲེམས་སྟོན་དབུ་འབྱེད་གནང་ཡོད་པ་དང་། དེ་བཞིན་རི་དྭགས་ནགས་ཀྱི་སྐྱེད་མོས་ཚལ་ཞེས་ནང་པའི་གི་ལྟེ་གནས་ཁང་གི་དགེ་འདུན་པ་བགྲེས་པ་ཁག་ཅིག་གིས་པར་རིས་འགྲེམས་སྟོན་དེ་བཞིན་ལམ་ལྷོང་ཡོང་བ་ལ་སྨོན་ལམ་གསོལ་འདེབས་གནང་མཚམས། ཝི་སི་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་བློ་བཟང་བསྟན་འཛིན་ལགས་ཀྱིས་ཕྱི་དྲིལ་འབྲེལ་མཐུད་ཚན་པས་ཁུལ་དེ་ལ་བོད་དོན་པར་རིས་འགྲེམས་སྟོན་དང་། ལྕམ་ལ་ལི་ཐ་ལགས་ཀྱིས་པར་རིས་འགྲེམས་སྟོན་དབུ་འབྱེད་སླད་ཆེད་ཕེབས་གནང་བ་ལ་ཐུགས་རྗེ་ཆེ་ཞུ་གནང་འདུག་ཕྱི་དྲིལ་བོད་ཀྱི་འབྲེལ་མཐུད་ཚན་པ་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ད་རེས་བོད་དོན་པར་རིས་སྐོར་སྐྱོད་འགྲེམས་སྟོན་གནང་དོན་ནི་བཞུགས་སྒར་རྡ་ས་གངས་ཅན་སྐྱིད་གཤོངས་དུ་འགྲེམས་སྟོན་ཁང་གསར་པ་རྒྱ་སྐྱེད་ཀྱི་ལས་གཞི་ལ་དམིགས་ནས་དཔལ་འབྱོར་འདུ་འགོད་སླད་ཡིན་པ་ངོ་སྤྲོད་གནང་འདུག་ཐེངས་དང་པོ་གི་པར་རིས་འགྲེམས་སྟོན་དང་བོད་དོན་སྐོར་གྱི་གློག་བརྙན་གཟིགས་ཆེད་བོད་མི་དང་ཕྱི་རྒྱལ་མི་རིགས་500་ལྷག་ཕེབས་པ་མ་ཟད། གཟིགས་མོ་བ་ཡོངས་ནས་པར་རིས་འགྲེམས་སྟོན་ལ་བསྔགས་བརྗོད་གནང་ཡོད་པ་དང་། ཝི་སི་ཀོན་སིན་དུ་པར་རིས་འགྲེམས་སྟོན་གནང་ཡུལ་དེ་ནི་མེ་ཌི་སན་ནང་རྟེན་གཞི་བྱས་པའི་གི་རི་དྭགས་ནགས་ཀྱི་སྐྱེད་མོས་ཚལ་ཞེས་ནང་པའི་གི་ལྟེ་གནས་ཁང་གི་འགན་འཛིན་ལྷུན་གྲུབ་ཤེས་རབ་ལགས་ཀྱིས་མཐུན་འགྱུར་གནང་ཡོད་འདུག། ཧང་ཀ་རོང་ས་ཁོངས་ཀྱི་རྒྱ་ནག་གི་སྲིད་འཛིན་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་མཚོ་ལགས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུས་འདུག། ཧང་ཀ་རོང་ས་ཁོངས་ཀྱི་ཕྱི་ཟླ་5་པ་གི་ཚེས་3་ཉིན་གྱི་དྲ་ཐོག་ཏུ་གནས་ཚུལ་སྤེལ་བ་ལྟར་ན། ང་ཚོའི་སྒྲིག་འཛུགས་ནི་རྒྱ་ནག་དང་བོད་ནང་དུ་སྨྲ་བརྗོད་རང་དབང་དང་གསར་འགོད་རང་དབང་དེ་བཞིན་འགྲོ་བ་མིའི་ཐོབ་ཐང་གི་རང་དབང་བཅས་ལ་ལས་དོན་བྱ་རྒྱུ་གི་ཁས་ལེན་དམ་བཅའ་བཞག་ཡོད་པ་ལྟར། དེ་རིང་འཛམ་གླིང་གསར་འགོད་རང་དབང་ཉིན་མོ་ལ་ང་ཚོའི་སྒྲིག་འཛུགས་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཡོངས་གྲགས་བསྒྲགས་གཏམ་འདི་བྲིས་ཏེ། བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་ཨ་རིའི་ནིའུ་ཡོག་གི་དུས་བབ་ཀྱི་བཅར་འདྲི་དང་ལེན་གནང་རྗེས། སྤྱི་ལོ་2016་ལོ་གི་ནང་འཇུ་བཟུང་བྱས་ནས་ད་དུང་མུ་མཐུད་བཙོན་འཇུག་བྱེད་བཞིན་པ་ཁོང་ལ་སེམས་འཚབ་ཤིན་ཏུ་ཡོད་པ་བརྗོད་བཞིན་ཡོད་ལ། བཀྲ་ཤིས་དབང་མཚོ་ལགས་ནི་འཇུ་བཟུང་བྱས་ནས་བཟུང་རྒྱ་ནག་གཞུང་གིས་རྒྱ་གར་ཁ་བྲལ་སྐུལ་སློང་བྱས་པའི་ཆབ་སྲིད་ཀྱི་ཉེས་མིང་བཀལ་བ་དེ་ནི་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་དང་འདུ་འཛོམས་རང་དབང་གི་ཐོབ་ཐང་ལ་ཁྲིམས་འགལ་བརྡལ་བཤིག་གཏོང་བ་ཞིག་ཡིན་ཞིང་། དེར་བརྟེན་ང་ཚོ་གི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་ནག་གཞུང་ལ་ཁོང་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་མགྱོགས་མྱུར་གློད་གྲོལ་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་གསུངས་འདུག། བཀྲ་ཤིས་དབང་མཚོ་ལགས་ནི་2016་ལོ་ལ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་ལོ་2་ཙམ་ཕྱིན་རྗེས་2017་ལོ་ཟླ་དང་པོ་གི་ནང་རྒྱ་གར་ཁ་བྲལ་གཏོང་བའི་ཉེས་མིང་འོག་ཁྲིམས་ཞིབ་བྱས་ཀྱང་ད་དུང་ཐག་བཅད་མེད་ནས་མུ་མཐུད་བཙོན་འཇུག་འོག་ཏུ་བཞག་ཡོད་པ་རེད། མཐའ་མཇུག་ཏུ་ཕ་ཡུལ་ཞེས་པའི་ལེ་ཚན་དེ་བསོད་ནམས་ལྷ་མོས་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་ཕ་ཡུལ་ལེ་ཚན་གཙོ་སྐྱོང་བྱེད་མི་བསོད་ནམས་ལྷ་མོ་ཡིན། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་ལ་རྩེ་དཔེ་མཛོད་ཁང་གི་གོ་སྒྲིག་འོག་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཉིན་མོ་རྒྱལ་སྤྱིའི་ཐོག་ཐེངས་དང་པོ་སྲུང་བརྩི་གནང་ཡོད་པ་དང་། འདི་ནི་ན་ནིང་ལོར་བོད་ནང་ནས་ཐེངས་དང་པོར་བོད་ཀྱི་ཡིག་གཟུགས་ཉིན་མོ་གཏན་འཁེལ་སྲུང་བརྩི་ཞུས་པ་དེར་རྒྱབ་སྐྱོར་དང་དེ་དར་སྤེལ་གཏོང་རྒྱུའི་ཆེད་དང་། དེ་བཞིན་བོད་ནང་ནས་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་དང་སྲོལ་རྒྱུན་དར་ཁྱབ་དང་སྲུང་སྤེལ་རྒྱ་ཆེ་ཡོང་བཞིན་པ་དེ་རྒྱལ་སྤྱིའི་ཐོག་ཤེས་རྟོགས་ཡོང་བའི་ཆེད་དུ་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག། དེ་ཡང་ན་ནིང་སྟེ་ཕྱི་ལོ་2017་ལོའི་ཕྱི་ཟླ་4་པའི་ཚེས་15་ནས་16་བར། མདོ་སྨད་ཟི་ལིང་ཁུལ་དུ་ཡོད་པའི་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོའི་གཙོ་སྒྲུབ་དང་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཉིན་མོ་ལས་གཉེར་ཚན་ཆུང་གིས་རོགས་སྒྲུབ་མཛད་པའི་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་བགྲོ་གླེང་ཚོགས་འདུ་སྐབས་དང་པོ་ཞེས་པ་དེའི་ཐོག་ལོ་རེའི་ཕྱི་ཟླ་4་པའི་ཚེས་30་ཉིན་ནི་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཉིན་མོར་གཏན་འཁེལ་བྱས་ནས་ན་ནིང་ལོར་བོད་ནང་ནས་ཐེངས་དང་པོར་སྲུང་བརྩི་གནང་བ་ནས་བཟུང་། བོད་མདོ་དབུས་ཁམས་གསུམ་ནས་བོད་ཀྱི་ཡིག་གཟུགས་ཐད་སྔར་ལས་ལྷག་པའི་དོ་སྣང་དང་རྒྱུན་འཛིན་ཚ་ལ་ཞིག་བྱེད་བཞིན་ཡོད་པ་ལྟར། ད་ལོའི་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་དེ་ཡང་བོད་ཕྱི་ནང་གཉིས་ནས་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་བཞིན། ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ལ་རྩེ་དཔེ་མཛོད་ཁང་གི་གོ་སྒྲིག་འོག་ཕྱི་ལོ་2018ལོའི་ཕྱི་ཟླ་4པའི་ཚེས་29སྟེ་གཟའ་ཉི་མའི་གུང་སེང་ཉིན་མོ་དང་བསྟུན་ནས། ནིའུ་ཡོག་ཁུལ་གྱི་བོད་མི་མང་པོ་འདུ་འཛོམས་བྱེད་སའི་ཁུན་ས་གནས་སུ་ཡོད་པའི་ཤར་པ་སྤྱི་འཐུས་དགོན་པར་རྒྱལ་སྤྱིའི་ཡུལ་གྲུ་ཁག་དྲུག་ནས་འབྱོར་བའི་ཡིག་གཟུགས་འདྲ་མིན་འགྲེམས་སྟོན་བྱས་པ་སོགས་ཀྱི་ལམ་ནས་བོད་ཀྱི་ཡིག་གཟུགས་ཉིན་མོ་རྒྱལ་སྤྱིའི་ཐོག་སྲུང་བརྩི་ཐེངས་དང་པོ་དེ་གནང་ཡོད་པ་དང་། སྐབས་དེར་ལ་རྩེ་དཔེ་མཛོད་ཁང་གི་རྒན་པད་མ་འབུམ་ལགས་ཀྱིས། འདི་ནི་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཉིན་མོ་ན་ནིང་ལོར་བོད་ནང་ནས་གཏན་འཁེལ་གྱིས་སྲུང་བརྩི་ཐེངས་དང་པོ་ཞུས་པ་དེར་རྒྱབ་སྐྱོར་དང་དེ་དར་སྤེལ་གཏོང་བའི་ཆེད་དུ་གོ་སྒྲིག་གནང་བ་ཞིག་ཡིན་སྐོར་ངོ་སྤྲོད་འགྲེལ་བརྗོད་འདི་ལྟར་གནང་གི་འདུག། བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་དེ་ན་ནིང་ཨ་ནི་བོད་ནང་ལ་ཐེངས་དང་པོ་གཏན་འཁེལ་བྱས་ནས་ནི་སྲུང་བརྩི་བྱས་པ་རེད། ཨ་ནི་ད་ལོ་ད་ལྟ་གི་ང་ཚོ་དེ་ལ་རྒྱབ་སྐྱོར་དང་དེ་དར་སྤེལ་གཏོང་ཡག་ཆེད་དུ་ཨ་ནི་ད་ལྟ་འདི་ན་ཡིག་གཟུགས་ཀྱི་ཉིན་མོ་སྲུང་བརྩི་བྱས་ཡོད། ད་ལྟ་ཨ་རི་ལ་ཡིན་ན་འདྲ་རྒྱལ་སྤྱིའི་སྒང་ཡིན་ན་འདྲ་འདི་ཐེངས་དང་པོ་ཆགས་ཡོད་རེད། ཨ་ནི་ད་རིང་ཡིག་གཟུགས་ཀྱི་འགྲེམས་སྟོན་འདིའི་ནང་ལ་ཨ་ནི་དང་པོ་ཆ་རྐྱེན་ཚོགས་སྡེ་ད་རྒྱ་ཆེན་པོ་མིན་འདི་ཡིན་ན་ད་ད་ལྟ་རྒྱལ་ཁབ་དྲུག་གི་ནང་ནས་ཡི་གེ་འབྲི་མཁན་སླེབས་ཤག་བྱས་ན་ད་རང་བཞིན་གྱིས་ང་ཚོ་གྲ་སྒྲིག་མ་བྱས་སྒང་ནས་ཨ་ནི་རྒྱལ་སྤྱིའི་ངོ་བོ་ཅིག་ཆགས་བསྡད་ཤག། ཡང་རྒན་པད་མ་འབུམ་ལགས་ཀྱིས་ད་རེས་ལ་རྩེ་དཔེ་མཛོད་ཁང་གིས་གོ་སྒྲིག་ཞུས་པའི་བོད་ཀྱི་ཡིག་གཟུགས་ཉིན་མོ་འདིའི་ཐོག་གཙོ་བོ་བོད་མདོ་དབུས་ཁམས་གསུམ་དང་དེ་བཞིན་རྒྱ་གར་དང་ཡོ་རོབ་ཨ་རི་སོགས་རྒྱལ་ཁབ་ཁག་དྲུག་ནས་བོད་ཡིག་ཡིག་གཟུགས་སྒྱུ་རྩལ་བ་མི་གྲངས་16ཙམ་གྱི་བརྩམས་ཆོས་འབྱོར་ཡོད་པ་རྣམས་འགྲེམས་སྟོན་ཞུས་ཡོད་པ་སོགས་ཀྱི་ཐད་ནས་མུ་མཐུད་དུ་གསུངས་དོན། ཨ་ནི་ད་རེས་འདིའི་ནང་ལ་ཡིག་མཁན་གྲངས་16ཅིག་འདུག། ཨ་ནི་དེ་ཚང་མ་ད་མང་ཆེ་བ་བོད་ནས་རེད། བོད་ཀྱི་ནང་གི་ད་དབུས་གཙང་ཁམས་ཨ་མདོ་ཆོལ་ཁ་གསུམ་ནས་ཡོང་བསྡད་ཤག། ཨ་ནི་ཡིག་གཟུགས་ཀྱི་བརྩམས་ཆོས་ཀྱི་ཆ་ནས་ཡིན་ན་འདྲ་ད་ཡིག་རྒྱུན་གྱི་བྲིས་རྒྱུན་ད་འབྲི་ཚ་ཚིག་རིང་ཚིག་ཐུང་ཨ་ནི་དབུ་ཅན་དེ་གི་བྲིས་རྒྱུན་སྣ་འཛོམས་ཅིག་ཨ་ནི་ནང་སླེབས་བསྡད་ཤག། གཞན་ད་དུང་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་ཕྱག་བྲིས་ཁག་ཅིག་དང་། དེ་བཞིན་རྒྱལ་མཆོག་སྐུ་ཕྲེང་13པའི་སྐུ་ཚེའི་མཐའ་མཇུག་གི་ཡིག་གཟུགས་བཅས། གཞན་དུས་རབས་18པའི་སྐབས་ཀྱི་མཐའ་འདུལ་གསེར་བྲིས་ཤིག་བཅས་འགྲེམས་སྟོན་གནང་ཡོད་པ་ལ་རྩེ་དཔེ་མཛོད་ཁང་གི་རྒན་པད་མ་འབུམ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ཡང་རྒན་པད་མ་འབུམ་ལགས་སུ་བོད་ཀྱི་ཐང་གའི་སྒྱུ་རྩལ་དེ་བཞིན་ཚོང་ལས་སོགས་དང་འབྲེལ་ནས་དར་ཁྱབ་ཆེན་པོ་འགྲོ་བཞིན་ཡོད་པ་ལྟར། བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་དར་ཁྱབ་དང་འཕེལ་རིམ་སོགས་ཀྱི་སྐོར་ནས་བཀའ་འདྲི་ཞུ་སྐབས། ཁོང་གིས་བོད་ཀྱི་ཡིག་གཟུགས་འདི་བཞིན་སྔར་དང་བསྡུར་ན་ཚོང་ལས་ཀྱི་ཐོག་ལ་ཡང་ཤུགས་ཆེན་པོ་འགྲོ་བཞིན་པ་དང་། དེང་སྐབས་གསེར་བྲིས་དང་དངུལ་བྲིས་ཀྱི་ཚོང་གཉེར་ཁང་མང་པོ་ཞིག་བཙུགས་ནས་དེ་དཔལ་འབྱོར་གྱི་ཡོང་ཁུངས་ཤིག་ཏུ་གྱུར་ཡོད་པ་དང་། དེ་བཞིན་གནའ་སྔ་མོ་ཡིན་ན་ཡིག་གཟུགས་འབྲི་རྒྱུ་དེ་གཙོ་བོ་དཔེ་ཆའི་ནང་ནས་ཡོང་གི་ཡོད་ཀྱང་ད་ཆ་སྒྱུ་རྩལ་གྱི་ཐོག་ལ་འགྲོ་གི་ཡོད་དུས་བོད་ཀྱི་ཡིག་གཟུགས་ཀྱི་དགོས་མཁོ་ཡང་འགྱུར་བ་འགྲོ་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་གི་འདུག། འདི་སྤྱིར་ཚོང་གི་ལམ་འགྲོ་གི་འདུག། ད་ལྟ་རྒྱ་མིའི་ནང་ལ་ཆོས་དད་པ་བྱེད་མཁན་མང་འགྲོ་གི་འདུག། ཆོས་དད་པ་བྱེད་ན་ད་ང་ཚོ་སྐུ་གསུང་ཐུགས་རྟེན་ཟེར་ཡ་ཅིག་ཡོད་རེད་པ། ད་ནི་གསུང་གི་རྟེན་རེད་པ། ད་གསུང་གི་རྟེན་ངོ་མ་གསེར་བྲིས་ཀྱི་བཞེངས་ཡག་གི་སྲོལ་རྒྱུན་ཅིག་ཡོད་རེད་པ། རྒྱ་གི་ནང་ལ་དེ་དགོས་མཁན་མང་འགྲོ་གི་འདུག། དེ་དགོས་མཁན་མང་འགྲོ་དུས་ནི་ད་དེ་གི་ཁམ་པ་ནི་བཙུགས་ཤག། གསེར་བྲིས་དངུལ་བྲིས། དེ་འདྲ་བྱས་ནས་བྱེད་ཀྱི་འདུག། ཡིན་ནའི་ཐང་ག་ནང་བཞིན་ད་འགྲོ་གི་མི་འདུག། དེ་ཡིན་ན་སྔོན་མ་ལས་ཁོ་དཔལ་འབྱོར་གྱི་ཡོང་ཁུངས་ཅིག་དང་དེ་འདྲ་ཅིག་ཆགས་ཀྱི་འདུག། དེ་རྒྱུ་མཚན་ཅིག། ད་གཉིས་པ་དེ་སྔོན་མ་ཡིན་ན་ང་ཚོ་གི་ཡིག་གཟུགས་ཟེར་མཁན་དེ་གཙོ་བོ་དེ་དཔེ་ཆ་བྲིས་ཡ་དེའི་ནང་ནས་འཚར་ལོངས་བྱུང་ཡོད་རེད་པ། ང་ཚོ་ཡིག་གཟུགས་དེ། ད་ད་ལྟ་དཔེ་ཆ་བྲིས་ཡ་དེ་དགོས་ཀྱི་ཡོད་མ་རེད། ཀམ་པུ་ཊར་གྱིས་རྒྱབ་ཡོང་གི་རེད། ཚང་མ་བྱེད་ཡོང་གི་རེད། ཡིན་ན་ད་སྒྱུ་རྩལ་གྱི་ལམ་ལ་འགྲོ་གི་འདུག། ད་བྲིས་རྒྱུན་སྔོན་མ་ཡིན་ན་ང་ཚོ་དཔེ་ཆ་བྲིས་གི་བྲིས་གི་བྲིས་གི་ད་ཡི་གེ་གསལ་པོ་ཐུང་ཐུང་དེ་འདྲ་ཅིག་བྲིས་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་ད་དེང་སང་དེ་མ་ཡིན་པའི་ཁོ་སྒྱུ་རྩལ་ཡོང་ཡག་ཐབས་ཤེས་བཏང་གི་འདུག་བ། སྒྱུ་རྩལ་དེ་ཡི་གེ་རྙིང་པ་གི་ནང་ལ་ཚར་གི་འདུག། བྱས་ཙང་དེང་སང་གི་སྔོན་མ་གི་ཡིག་གཟུགས་དགོས་ཡ་དང་དེང་སང་གི་ཡིག་གཟུགས་དགོས་ཡ་དེ་དགོས་མཁོ་དེ་འདྲ་གི་མི་འདུག། མེད་ཙང་ནི་ད་དེང་སང་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་རིམ་པ་དེ་མཐོ་རུ་འགྲོ་གི་འདུག། ཡང་རྒན་པད་མ་འབུམ་ལགས་ཀྱིས་ན་ནིང་བོད་ནང་ནས་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཉིན་མོ་ཞེས་པ་ཞིག་གཏན་འཁེལ་བྱེད་དགོས་པའི་དམིགས་ཡུལ་གཙོ་བོ་གཉིས་ཡོད་པ་ནི། དང་པོ་བོད་ཙམ་མིན་པར་འཛམ་གླིང་མི་རིགས་མང་པོ་ཞིག་གི་སྐད་ཡིག་ལ་ཆག་འཇིག་གི་ཉེན་ཁ་ཞིག་ཡོང་གི་ཡོད་དུས་དེར་ཚང་མས་དོ་སྣང་བྱེད་དགོས་ཀྱི་ཡོད་པས། བོད་ཀྱི་ཡིག་གཟུགས་ཉིན་མོ་ཟེར་བ་ཞིག་གཏན་འཁེལ་བྱས་པ་ཡིན་ན། ཉི་མ་དེར་ཚང་མས་ཡིག་གཟུགས་ལ་བརྟེན་ནས་བོད་ཀྱི་སྐད་ཡིག་ལ་དོ་སྣང་སླེབས་ཐུབ་པ་དང་། གཉིས་པ། བོད་ཀྱི་ཡིག་གཟུགས་ཀྱི་ཚོགས་པ་དང་ཡིག་གཟུགས་འབྲི་མཁན་ཇེ་མང་དུ་འགྲོ་བཞིན་པ་རྣམས་ཀྱི་བར་ཉམས་མྱོང་བརྗེ་ལེན་དང་ཁོང་རྣམས་ཀྱི་འབྲེལ་འདྲིས་ཐད་ཕན་ཚུན་ལོངས་སྤྱོད་བྱེད་པའི་དུས་ཚོད་ཞིག་ཡོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། རྒྱུ་མཚན་གཅིག་ད་འཛམ་བུ་གླིང་ང་ཚོ་བོད་ཡིག་གཅིག་པོ་མ་རེད། བོད་ཀྱི་སྐད་ཡིག་གཅིག་མ་རེད། འཛམ་བུ་གླིང་གི་ད་མི་རིགས་མང་པོ་ཅིག་གི་སྐད་ཡིག་ལ་ཆག་འཇིག་ཉེན་ཁ་ཅིག་ཡོང་གི་ཡོད་རེད། ང་ཚོ་སྐད་ཡིག་དེ་ནང་ལ་ཡོད་རེད། ད་ལྟ་ད་ཡག་པོ་འདུག་དེ་ཡིན་ན་ཡང་མ་འོངས་པ་ག་བ་འགྲོ་གི་རེད། ཉེན་ཁ་ཅིག་མཐོང་གི་ཡོད་རེད། ཉེན་ཁ་ཅིག་མཐོང་ཡོང་དུས་ཚང་མ་གི་དོ་སྣང་ཅིག་དགོས་ཀྱི་ཡོད་རེད། འདི་འདྲའི་གཏན་འཁེལ་ཅིག་ཉིན་མོ་ཅིག་གཏན་འཁེལ་ཅིག་བྱས་ན་ཡང་ཉི་མ་དེ་མི་ཚང་མ་ཡིག་གཟུགས་དང་བསྟུན་ནས་ཡང་སྐད་ཡིག་དེ་ལ་དོ་སྣང་ཅིག་ཡོང་གི་ཡོད་རེད། དེ་རྒྱུ་མཚན་དང་པོ་དེ་རེད། ཨ་ནི་གཉིས་པ་དེ་བོད་ནང་ལ་ཡིག་གཟུགས་ཀྱི་ཚོགས་པ་དང་ཡིག་གཟུགས་འབྲི་མཁན་མང་མང་འགྲོ་གི་འདུག་ད་ཁོ་ཚོ་ཉམས་མྱོང་བརྗེ་ལེན་དང་ཁོ་ཚོ་གི་འབྲས་བུ་དེ་ཤེར་བྱེད་ཡག་གི་དུས་ཚོད་ཅིག་གཏན་འཁེལ་བྱས། གཙོ་བོ་དེ་རྒྱུ་མཚན་དེ་འདྲ་ཡིན་ཞིག་ཡོང་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་ལ་རྩེ་དཔེ་མཛོད་ཁང་གི་གོ་སྒྲིག་འོག་ཁུལ་དེའི་བོད་མི་མང་པོ་འདུ་སྡོད་བྱེད་སའི་ཁུན་སི་ས་གནས་སུ་ཡོད་པའི་ཤར་པ་ཞི་བདེའི་དགོན་པར། རེས་གཟའ་ཉི་མའི་ཉིན་ས་གནས་ཀྱི་སྔ་དྲོའི་ཆུ་ཚོད་11ནས་དགོང་དྲོའི་ཆུ་ཚོད་6པ་བར། བོད་ཀྱི་ཡིག་གཟུགས་འདྲ་མིན་འགྲེམས་སྟོན་དང་འགྲེལ་བཤད། དེ་བཞིན་ལྗོན་ཤིང་དང་བོད་ཤོག་སོགས་ཀྱི་ཐོག་བོད་ཡིག་འབྲི་སྦྱོང་བྱས་པ་སོགས་ཀྱི་ལམ་ནས་བོད་ཀྱི་ཡིག་གཟུགས་ཉིན་མོ་སྲུང་བརྩི་གནང་སོང་བ་དེའི་ཐོག་བོད་མི་གཙོས་པའི་ས་གནས་ཀྱི་མི་རིགས་འདྲ་མིན་མང་པོ་ཞིག་ནས་མཉམ་ཞུགས་གནང་ཡོད་པ་མ་ཟད། ནིའུ་ཡོག་ཁུལ་དུ་ཡོད་པའི་སྒེར་གྱི་བོད་ཀྱི་བྱིས་པའི་སློབ་གྲྭ་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་དང་། དེ་བཞིན་བདེ་སྐྱིད་ཉིན་མོའི་སློབ་གྲྭ་སོགས་ཀྱི་སློབ་ཕྲུག་རྣམས་ཀྱང་མཉམ་ཞུགས་གནང་འདུག་པ་ལྟར། སྐབས་དེར་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་གི་འགན་འཛིན་གཞོན་པ་རིན་ཆེན་སྒྲོལ་མ་ལགས་ཀྱིས་ཁོང་གི་སློབ་ཕྲུག་ཚོས་བོད་ཀྱི་ཡིག་གཟུགས་ཉིན་མོ་འདིར་དགའ་སྤྲོ་དང་དོ་དབྱིངས་ཆེན་པོ་གནང་གི་ཡོད་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་ཨ་ནི་ཁོ་རང་ཚོ་དེ་ལ་སླེབས་ནས་ཅིག་མ་ཁོ་རང་ཚོ་ཡིག་གཟུགས་འདི་མ་བྲིས་ཡ་ལ་ག་ལ་རེད། དགའ་སྣང་བྱེད་འདུག་ད་ང་མིང་བྲིས་ཡ་ད་ཨ་ནི་ག་འདྲ་བྲིས་དགོས་རེད། ང་ག་ལ་བྲིས་དགོས་རེད། དེ་འདྲའི་སྐད་ཆ་མང་པོ་བྱུང་གི་འདུག་བོད་ཡིག་ལ་དབྱངས་བཞི་དང་གསལ་བྱེད་30ཡོད་པ་རྒྱུ་མཚན་དུ་བྱས་ནས་ན་ནིང་བོད་ནང་ནས་ལོ་ལྟར་ཕྱི་ཟླ་4པའི་ཚེས་30ཉིན་ནི་བོད་ཀྱི་ཡིག་གཟུགས་ཉིན་མོར་གཏན་འཁེལ་སྲུང་བརྩི་ཡི་སྲོལ་བཏོད་ཡོད་པ་ལྟར། འདི་ལོ་ཡང་ཕྱི་ཟླ་4པའི་ཚེས་30ཉིན་མཚོ་སྔོན་དང་ཀན་སུའུ། སི་ཁྲོན་སོགས་བོད་མདོ་དབུས་ཁམས་གསུམ་གྱི་ས་གནས་འདྲ་མིན་ནང་གི་སློབ་གྲྭ་དང་དགོན་སྡེ། དེ་བཞིན་མི་སྒེར་སོགས་ཀྱིས་རྣམ་པ་འདྲ་མིན་གྱི་ལམ་ནས་བོད་ཀྱི་ཡིག་གཟུགས་ཉིན་མོ་ཐེངས་གཉིས་པ་དེ་སྲུང་བརྩི་ཞུས་ཡོད་པ་མ་ཟད། རྒྱ་གར་དང་ཨ་རི་སོགས་ཕྱི་ཕྱོགས་ཀྱི་བོད་མི་གནས་སྡོད་ས་ཁུལ་མང་པོ་ཞིག་གི་ནང་དུ་ཡང་ས་གནས་ཀྱི་དུས་སྲོལ་དང་བསྟུན་ནས་བོད་ཀྱི་ཡིག་གཟུགས་ཉིན་མོ་སྲུང་བརྩི་རྒྱ་ཆེ་ཞུས་ཡོད་པ་རེད་འདུག་གསན་མཁན་རྣམ་པ་ཚོ། ད་དུས་ཚོད་ཀྱི་རྐྱེན་པས་ཐེངས་འདིའི་ཕ་ཡུལ་ལེ་ཚན་འདི་ཞུ་མཚམས་འདི་ནས་བཞག་གི་ཡིན། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། དེ་རིང་གི་གསར་འགྱུར་འགོ་བརྗོད་ཁག་ཡང་བསྐྱར་ཉན་རོགས་ཞུ། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་དབྱུག་རྩེད་རྩེད་འགྲན་པ་སེ་ཆིན་ཐེན་དི་ར་ལ་མཇལ་ཁ་དང་བཀའ་སློབ་གནང་ཡོད་འདུག་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་རྣམ་པས་བོད་ཀྱི་ཆོས་ལུགས་ཀྱི་དབུ་ཁྲིད་སྐུ་ཞབས་ཞི་ཅིན་ཕིང་གི་ཐོབ་ཐང་ལ་རྒྱབ་སྐྱོར་གྲོས་ཆོད་བཞག་པ་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཐུགས་རྗེ་ཆེ་ཞུས་འདུག་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཨ་སྒྲོན་ལགས་ངེད་གཉིས་ཀྱིས་ངོ་སྤྲོད་ཞུས་ཟིན་པ་ཡིན། དེ་རིང་གི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས། ལས་རིམ་གོ་སྒྲིག་པ་སྐལ་བཟང་ལྷ་མོ་ལགས། འཕྲིན་གཏོང་ལག་རྩལ་བ་ཌེ་ཝིཌ་ཌོ་ཕློ་ལགས་ཡིན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པར་ཐུགས་རྗེ་ཆེ།